ངས་དེ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། མ་འོངས་པ་བོད་ལ་ཡ་ཨ་ནི་ཅིག་ང་ཚོ་ད་ང་ཚོ་དམངས་གཙོའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་པར་ཊི་བྱས་ནས་ཆབ་སྲིད་ཀྱི་ཤོག་ཁ་ཕན་ཚུན་བྱས་བྱས་དེ་འདྲའི་གི་ད་ལས་ཀ་བྱ་གནས་ཚུལ་ཆགས་སོང་ན་ང་ཆབ་སྲིད་ཀྱི་ཨ་ནི་ག་ཚོད་རེད་ཤོག་ཁ་བྱས་ནས་སྲིད་དོན་ཤོག་ཁ་བྱས་ནས་དེ་འདྲའི་གི་ནང་ལོགས་ངས་ལས་ཀ་བྱེད་ཀྱི་མ་རེད། ཅེས་ང་ཙམ་དུ་མ་ཟད་པའི་རྒྱ་གར་ནང་ལ་ཡ་ཅིག་མོན་རྟ་དབང་དང་མོན་རྟ་དབང་ནས་ལ་དྭགས་ཕར་ལ་ཡ་སྐབས་རེ་ངས་དེ་བཤད་བསྡད་ཀྱི་ཡོད། ཅིག་གྲྭ་པ་ཚོ་ལ་ཡ་གྲྭ་པ་དང་བླ་མ་ཚོ་ལ་ཡ་ད་མི་དངོས་གནས་མི་དམིགས་བསལ་གྱི་ད་མི་དགོས་པ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་དགེ་འདུན་རབ་ཏུ་བྱུང་བ་ཚོས་པར་ཊི་པོ་ལི་ཊིག་སི་ནང་ལོགས་ལ་ཡ་མ་ཞུགས་ན་ཡག་གི་རེད་ཟེར་ནས་བཤད་བསྡད་ཀྱི་ཡོད། མི་ལ་ཡིན་འདུག་བཤད་བསྡད་ཀྱི་ཡོད། ད་ང་རང་ཆ་བཞག་ནས་འོ་དེ་དེ་བཞིན་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཨ་འདྲ་པོ་དུ་ད་ངས་ཨ་འདྲ་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་ད་དེ་དངོས་གནས་ཅིག་སོ་སོའི་ད་ཅིག་འདི་ཕྱིའི་ད་ཚོགས་གསོག་ཡག་དེ་འདྲ་ཞིག་གི་ད་གཞན་ཕན་གྱི་བྱ་བ་ཅིག་ཡིན་བསམ་པའི་ཐོག་ནས་ངས་ལས་ཀ་བྱེད་བསྡད་ཀྱི་ཡོད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ང་ཚོ་གྲུབ་ཆ་གཅིག་པ་རེད། ང་ཚང་མ་ལོག་བོད་བསྟན་སྲིད་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཡག་དེ་དངོས་གནས་ད་ཅིག་ཆོས་ཁས་མི་བླངས་ད་ག་རེད་མ་གཏོགས་ཆོས་ཁས་བླངས་ན། ད་དངོས་གནས་ཅིག་ད་ཆོས་ཕྱོགས་ཀྱི་གཞན་ཕན་གྱི་ད་ཅིག་བྱ་བ་སྒྲུབ་ཡག་གི་གོ་སྐབས་ཡག་ཤོས་ཤིག་ཡིན་བསམ་པའི་ཐོག་ནས་ད་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཆོས་ཕྱོགས་ཀྱི་ཐོག་ནས་སོ་སོ་ཚོགས་བསགས་སྒྲིབ་སྦྱོང་གི་ད་ལས་ཀ་འདི་ལས་ལྷག་ཅིག་མེད་བསམ་པ་ཅིག་ལས་ཀ་ཅིག་བྱས་ཡོང་དུས་ཕོགས་ཆེ་ཆུང་སྐད་ཆ་མ་རེད། དཔེར་ན་ང་ཞོགས་ཀས་ནས་ཁ་འདོན་བྱེད་བསྡད་ཀྱི་ཡོད། ཞོགས་ཀས་ཆུ་ཚོད་3དང་ཕྱེད་ཀར་ལངས་ཀྱི་ཡོད། ཁ་འདོན་བྱེད་བསྡད་ཀྱི་ཡོད་རེད། སྨོན་ལམ་འདྲ་རྒྱབ་བསྡད་ཀྱི་ཡོད་རེད། དཔྱད་སྒོམ་འདྲ་བྱེད་བསྡད་ཀྱི་ཡོད་རེད། བྱེད་བསྡད་ཡ་དེ་ང་ཕོགས་ཤིག་རག་ན་བསམ་ནས་ངས་དཔྱད་སྒོམ་བྱེད་ཀྱི་ཡོད་མ་རེད། ཤེས་སོང་ང་། སོ་སོའི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་དོན་དག་ལ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡག་དེ་སོ་སོའི་ཕོགས་རིམ་དང་ཅིག་སོ་སོའི་ཁེ་ཕན་ཅིག་གི་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་བསམ་ན་ཨ་ནི་མི་ཕལ་པ་ཅིག་གི་ལས་ཀ་ནང་བཞིན་ཆགས་པ་རེད། ང་ཚོའི་ལས་ཀ་འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་དངོས་དང་བརྒྱུད་པའི་ཐོག་ནས་ཕན་བདེ་སྒྲུབ་ཡག་གི་ཐེག་པ་ཆེན་པོའི་ཆོས་ཀྱི་བསླབ་བྱ་འདི་ད་ངས་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་ཐོག་ནས་ཞབས་འདེགས་སྒྲུབ་པ་ཡིན་ན་ཕོགས་ཡོད་ནའི་ལས་ཀ་བྱེད་རྒྱུ་རེད། ཕོགས་མེད་ནའི་ལས་ཀ་བྱེད་རྒྱུ་རེད། སོ་སོའི་ལུས་པོས་མ་ལྕོགས་པ་ཅིག་དང་དངོས་གནས་སོ་སོས་མ་ཐུབ་པ་ཞིག་ནི་ཆགས་སོང་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ད་ཆོས་བྱེད་ཡག་ལ་ཕོགས་ཐོབ་སྐད་ཆ་མ་རེད་པ། འདི་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་ཡག་དེ་བོད་བསྟན་སྲིད་དོན་དག་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སོ་སོའི་དངོས་གནས་རང་ད་ཅིག་ཕ་གིའི་སོ་སོའི་མིང་དང་ཅིག་སོ་སོའི་ཕོགས་དང་ཅིག་སོ་སོའི་ཁེ་ཕན་གྱི་སྐད་ཆ་རེད་མི་འདུག་བ། ཕུགས་རྒྱང་རིང་པོའི་ཁེ་ཕན་ནི་ཆགས་བསྡད་ཀྱི་ཡོད་རེད། སོ་སོ་པའི་དངོས་གནས་ཅིག་རྣམ་མཁྱེན་གྱི་ས་ལ་བྱེད་ཀྱིན་འགྲོ་ཐུབ་ཡག་ཅིག་དེ་འདྲ་ཅིག་གི་ད་བསམ་བློ་དང་ཀུན་སློང་ཐོག་ནས་བྱེད་བསྡད་དུས་ཙང་ནས་ཕུགས་རྒྱང་རིང་པོའི་རང་གི་ཁེ་ཕན་ནི་འདྲེན་བསྡད་ཡོད་རེད་མ་གཏོགས་འཕྲལ་ང་ཚོ་ཁེ་ཕན་སྐད་ཆ་བཤད་ཀྱི་ཡོད་མ་རེད་པ། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཆོས་ཕྱོགས་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་ད་བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཡག་དེ་རླབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་། སོ་སོའི་ལུང་པའི་ནང་ལོགས་ལ་སྔར་རང་དབང་བྱས་ནས་ཡོད་པའི་ཁ་ཐུག་ལ་ཡ། ཅིག་ལས་ཀ་གང་ཡིན་ནའི་ཕ་གི་ད། མི་སོ་སོ་རང་དབང་ལྡན་པའི་ཐོག་ནས་མི་ཆ་རྐྱེན་རུ་མི་ཨོ་ཙི་ཨོ་ཙི་ཡོད་པ་བྱས་ནས་ཡོད་པའི་ཁ་ཐུག་ལ་ཡ་ཞབས་འདེགས་སྒྲུབ་པ་ལས་ཀྱང་ད་དེ་རིང་ཁ་སང་བོད་གངས་ཅན་གྱི་བསྟན་པ། བོད་གངས་ཅན་གྱི་འགྲོ་བའི་བདེ་སྐྱིད་ཆགས་དང་འཇིག་མཚམས་ལ་སླེབས་བསྡད་པའི་ཁ་ཐུག་ལ་ཡ་ད་ཞབས་འདེགས་སྒྲུབ་ཡ་དེ་ད་བསོད་ནམས་བསགས་ཡག་གི་ད་གོ་སྐབས་ཧ་ཅང་ད་རྩ་ཆེན་པོ་ཆགས་ཀྱི་ཡོད་རེད་པ། དཔེར་ན་སངས་རྒྱས་ཀྱི་བསྟན་པ་ཅིག་སྐྱོན་མེད་པའི་གནས་སྐབས་ལ་ཡ་ཨ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་བསྲུང་བ་ལས་བསྟན་པ་ཉམས་མེད་པའི་ཁ་ཐུག་ལ་ཡ་ཚུལ་ཁྲིམས་སྣ་ཞིག་བསྲུང་བ་དེ་ཕན་ཡོན་ཆེ་ཡོད་གསུངས་པ་ནང་བཞིན་གཅིག་པ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ཅིག་ད་དེ་རིང་ཁ་སང་དུས་ཚོད་དངོས་གནས་རང་ད་ཅིག་ཐབས་སྐྱོ་བོ་དེ་འདྲའི་ཅིག་སྐབས་ལ་ཡ་ད་ང་ཚོས་ལས་ཀ་བྱེད་ཡ་དེ་སོ་སོ་དངོས་གནས་བསོད་ནམས་ཀྱི་སྐལ་བ་ཡིན་བསམ་པའི་ཐོག་ནས་ད་ལས་ཀ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ།